ཡང་སློབ་ཕྲུག་ཚོ་སམ་བྷོ་ཊའི་དྲ་གནས་ཐོག་ལ་ཕེབས་པར་དགའ་བསུ་ཞུ་རྒྱུ་ཡིན། འདི་དང་མཉམ་དུ་ང་ཚོ་ཡང་བསྐྱར་མཇལ་བར་དགའ་བོ་ཞེ་དྲག་བྱུང་། དེ་རིང་གི་སློབ་ཚན་འདི་ག་རེ་ཡིན་པ་ཟེར་ན། འབྱེད་སྡུད་ཀྱི་ཚིག་ཕྲད་འདི་གས་དེ་རྗེས་འཇུག་གི་རྗེས་ལ་ག་འདྲས་སྦྱར་དགོས་ཡོད་མེད་སྐོར་ལ་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཨ་ནི་འདི་ག་རེ་ཟེར་ན། འབྱེད་སྡུད་ཟེར་ཡག་གི་ཚིག་འདི་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཕར་དབྱེ་བ་འབྱེད་པ། ཡང་ཚུར་བསྡུས་པ། འབྱེད་ཟེར་བ་དབྱེ་བ་འབྱེད་པའི་དོན་དག་ཅན། སྡུད་ཟེར་ན་ཚུར་བསྡུས་པ་བྱས། འོ་འདི་འདྲས་ཅིག་ལ་གོ་གི་རེད། འབྱེད་སྡུད་ཟེར་ཡག་འདི་རེད་བ། ད་ཨ་ལས་སྔོན་ལ་ཡང་འདིའི་དོན་དག་དེ་གའི་འགྲེལ་བཤད་རྒྱག་མ་དགོས་བྱས། དང་པོ་དེ་ལ་འབྱེད་སྡུད་ཀྱི་ཚིག་ཕྲད་ག་རེ་ཟེར་ལབ་རེད་བ། འབྱེད་སྡུད་ཀྱི་ཚིག་ཕྲད་དེ་བཤད་དུས་ཙམ་པ་འཇོག་ཚར་བ་ཅིག་ཡོད་རེད། ག་རེ་ཟེར་ན་རྨོ་ལགས་དེ་འདྲས། སོ་མེད་པའི་རྨོ་ལགས་དེ་འདྲས་ཀྱིས་སྐད་ཆ་བཤད་ཀྱི་ཡོད་པའི་ནང་བཞིན་ཡོད་རེད་ལབ་རེད། ག་འདྲས་རེད་ཟེར་ན། ག་ག་ལ་ཡང་རྗེས་འཇུག་མ་སྦྱར། ཡི་གེ་རྗེས་འཇུག་10་ཡོད་རེད་བ། རྗེས་འཇུག་10་གི་རྗེས་ལ་ཡང་རྗེས་འཇུག་མ་སྦྱར་བ་ཡིན་ན་ག་འདྲས་རེད། མ་སྦྱར་ན། ག་ལ་ཡང་མ་སྦྱར་ན་གམ་ལབ་ཀྱི་རེད་བ། ད་ལ་མ་སྦྱར་ན་དམ་ལབ་ཀྱི་རེད་བ། ང་ལ་མ་སྦྱར་ན་ངམ་ལབ་ཀྱི་རེད་བ། བྱས་ཙང་རྨོ་ལགས་སོ་མེད་པ་དེ་འདྲས་ག་འདྲས་ལབ་ཀྱི་རེད། ཁམ་ངམ་དམ་ནམ་བམ་འམ་འམ་རམ་ལམ་སམ་དམ་བཅས་དུས་དེ། སོ་མེད་པ་ནང་བཞིན་དུ་བ། བྱས་ཙང་འོ་དེ་རེད། ཡིན་རྒྱུ་བྱས་ན་གམ་ངམ་དམ་ནམ་བམ་འམ་འམ་རམ་ལམ་སམ་དམ་འབྱེད་སྡུད་དེ། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཟེར་ལབ་རེད། ལས་སླ་པོ་ཞེ་དྲག་རེད། སྦྱོར་ཚུལ་དེ་ཕལ་ཆེར་ཁྱེད་རང་ཚོ་འགྲེལ་བཤད་མ་བརྒྱབ་ནའི་འགྲིག་གི་ཡོད་རེད། ག་རེ་ཟེར་ན། སྦྱར་སྟངས་དེ། གམ་ངམ་དམ་ནམ་ཟེར་དེ་གས་དེ་ག་རེའི་རྗེས་ལ། རྗེས་འཇུག་ག་རེའི་རྗེས་ལ་འགྲོ་གི་རེད་ཟེར་ལབ་ཡིན་ན། སླར་བསྡུ་དེ་ཉར་སྦྱངས་ཚར་བ་ཡིན་པ། ག་འདྲས་འགྲོ་གི་འདུག་སླར་བསྡུ་དེ་དྲག་ཡོད་ལྟོ་དང་མཐའ་མེད་འོ། གཞན་རྣམས་མིང་ལྡན་རྗེས་མཐུན་སྦྱར་ལབ་སོང་ང་། ད་འདི་དང་གཅིག་པ་གཅིག་རྐྱང་དེ་ལ་ཡ། དྲག་ཡོད་ལྟའམ་དང་མཐའ་མེད་འམ། གཞན་རྣམས་མིང་ལྡན་རྗེས་མཐུན་སྦྱར། གཅིག་པ་རེད་དོ། འོ་དེ་ནང་བཞིན་རེད། དྲག་ཡོད་ཟེར་ན་ཡང་འཇུག་ད་ཡོད་པ་ལ་ད་དྲག་ལབ་དགོས་རེད་བ། དྲག་ཡོད་ལབ་དགོས་རེད་བ། ཡང་འཇུག་ད་ཡོད་པ་དེ་ལ་ཡ། ཨ་ནི། རྫོགས་ཚིག་གི་སྐབས་ལ་ཏ་ན་རོ་ཏོ་རྒྱག་དགོས་རེད་བ། ད་ད་ལྟ་འབྱེད་སྡུད་ཀྱི་སྐབས་ལ་ཡ་ཏ་ན་རོ་ཏོ་ཡོད་མ་རེད་བ། ག་རེ་ཡོད་རེད། ཏ་ལ་ཡ་རྗེས་འཇུག་མ་བྱེད་དགོས་རེད་བ། ལྟའམ། དྲག་ཡོད་ལྟའམ། མཐའ་མེད་ཀྱི་རྗེས་ལ་འོ་ཡོད་མ་རེད་བ། འམ་རེད་བ། ད་མཐའ་མེད་འམ། གཞན་རྣམས་མིང་ལྡན་རྗེས་མཐུན་སྦྱར་ལབ། བྱས་ཙང་ལས་སླ་བ་རེད། ད་འདི་ཕལ་ཆེར་ངས་མ་ལབ་ནའི་ཁྱེད་རང་ཚོ་རིགས་རྩིས་བཏང་བྱས་ཤེས་ཀྱི་རེད་བ། ག་འདྲས་ཤེས་ཀྱི་རེད། ག་ལ་ག་རེ་བྱ་དགོས་རེད། གམ། ང་ལ་ག་རེ་བྱ་དགོས་རེད། ངམ། ད་ལ་ག་རེ་བྱ་དགོས་རེད། དམ། ན་ལ་ག་རེ་བྱ་དགོས་རེད། ནམ། འོ་ཡ་དེ་འདྲས་བྱས་བྱས་པ་དེ་བྱེད་ཡ་རེད། སྦྱར་སྟངས་དེ་ཤེས་ཀྱི་ཡོད་རེད། བྱས་ཙང་ངས་ད་ཡང་ཚོ་ལ་ཡ་དཔེར་བརྗོད་རེ་རེ་མིག་བསྟན་རོགས། འདི་གསན་ཤོག་ཨ། དང་པོ་དེ་མཆོག་གམ་རྩེ་ཕུད། མཆོག་ཟེར་ན་ཡག་ཤོས་སོ། ཡག་ཤོས་ཟེར་ནའི་འདྲ། རྩེ་ཕུད་ཟེར་ནའི་འདྲ། ཁོ་རང་རེད་ཟེར་ཏེ། མཆོག་གམ་རྩེ་ཕུད་ནི་ཁོ་རང་ཡིན་ཟེར་ངས་ཟེར་བ་སྦྱར་བ། འོ་དེ། དེ་ནི་ཁོ་ནི་རིག་པ་མཆོག་གམ་རྩེ་ཕུད་རེད། ཡང་མིན་ན། ཁོ་ནི། ཡང་མིན་ན་ཁོང་ནི། ཁོང་ནི་རིག་པ་མཆོག་གམ་རྩེ་ཕུད་རེད། དང་པར་ད་དེ་ཟེར་ནའི་འདྲ། དེ་ཟེར་ནའི་འདྲ། ཨོར་ཟེར་བྱས་པ་ཨིན་ཇིའི་སྒང་ལ་ཨོར། འོ་དེ་སྒྲ་དེ་དང་གཅིག་པ་རེད་དོ། འོ་ད་དེ་ནས་ནང་ངམ་སྡོད་ས། འདི་ནི་ངའི་ནང་ངམ་སྡོད་ས། ག་རེ་ཟེར་བ་རེད། འདི་ནི་ངའི་ནང་ཟེར་ནའི་འདྲ། གང་ལྟར་ངའི་བསྡད་ས་རེད་ལབ་པའི་སྦྱོར་བ། འོ་དེ། འདི་ནི་ངའི་ནང་ངམ་སྡོད་ས་ཡིན་ནོ། ལབ་ས། ད་དེ་ནས་ཡོད་དམ་མེད། འོ། ཡོད་དམ་མེད། ལས་དོན་དེ་བྱེད་འདོད་ཡོད་དམ་མེད། བ། དམ་ལས་སོང་བ། ད་ན་ལ་ཡང་ག་རེ་འགྲོ་གི་རེད། གསན་ནམ་མི་གསན། ཉན་པ་ཡིན་པ་ཉན་མེད་པ། གསན་ནམ་མི་གསན། ཡང་མིན་ན་ཉན་གི་ཡིན་པ་ཉན་གི་མེད་པ། གསན་ནམ་མི་གསན། འོ་དེ། གནད་དོན་འདི་གསན་ནམ་མི་གསན། འོ་གནད་དོན་འདི་གས་དེ་ཁྱེད་རང་གིས་ཉན་གི་ཡིན་པ་ཉན་གི་མེད་པ། ཡང་མིན་གནད་དོན་འདི་གས་དེ་ཁྱེད་རང་གིས་གོ་སོང་གོ་མ་སོང་། དེ་གཉིས་གཉིས་ཆར་ལོག་འགྲོ་གི་རེད། ཡིན་སོང་བ། དེ་བྱས་དེ་ནས། ཆབ་བམ་གསོལ་ཇ། ཆུ་འཐུང་གི་ཡང་མིན་ན་གསོལ་ཇ་མཆོད་གི་ཞེས་གདམ་ག་བཏང་ཡ་སྦྱོར་བ། ཨོ་ཌར་ཨོར་ཟེར་སྦྱོར་བ། ཨོར་ཟེར་དེ་འོ་འདི་རེད་བ། ཏིག་ཏིག་བྱས་ཙང་འོ་འདི་དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་ཆབ་བམ་གསོལ་ཇ་གང་མཆོད་དམ། ཁྱེད་རང་ཆུ་མཆོད་གི་ཡིན་པ་གསོལ་ཇ་མཆོད་གི་ཡིན་པ་ག་རེ་མཆོད་གི་ཡིན་པ། རེད་བ། འོ་འདི་འདྲ་བྱས་དེ་ནས་སྐམ་མམ་རླན། སྐམ་པོ་རེད་རློན་པ་རེད། རེད་བ། འདི་ལ་གོ་ད་སྐམ་མམ་རླན། སྐད་ཆ་དྲིས་པ་རེད་བ། རེད་དེ་སྐམ་པོ་རེད་ཡང་ན་རློན་པ་རེད། ངས་སྦྱོར་བ་འོ་འདི་ལ་ཡང་གོ་བ་རེད། ད་སྐམ་མམ་རླན། རེད་དེ་སྐམ་མམ་རླན། ལབ་ཡིན་འགྲིག་གོ་རེད། འོ་ད་དེ་ནས་ཟའམ་མི་ཟ། ཟ་གི་ཡིན་པ་མིན་པ། ཟེར་སྦྱོར་བ་འོ་འདི། ད་ཁྱོད་ཁ་ལག་ཟའམ་མི་ཟ། འོ་ཡ་དེ་འདྲས་བྱས། ད་དེ་ནས་ར་ལ་ཡ། ཨ་ནི་རམ་འཐབ་པའི་རྗེས་འཇུག་ར་ལ་ཡ། འབྱེད་སྡུད་ཀྱི་ཚིག་ཕྲད་རམ་འཐབ་པའི་དཔེ་བརྗོད་དེ་ག་འདྲས་རེད་ཟེར་ན། གསེར་རམ་ཟངས། གསེར་རེད་ཡང་ན་ཟངས་རེད་ཟེར་སྦྱོར་བ་འོ་འདི། གསེར་རམ་ཟངས། ད་འདི་ཚིག་གྲུབ་རིང་པོ་བཟོས་ན། གཏེར་ཁ་དེ་གསེར་རམ་ཟངས་གང་རེད། གཏེར་ཁ་དེ་གསེར་རེད་ཡང་ན་ཟངས་རེད། ག་རེ་རེད་ཟེར་སྦྱོར་བ་འོ་འདི་ད། ད་དེ་ནས་ལ་ལ་ཡ་ལ་མ་ལམ་བརྒྱབ་པའི་ལམ་བརྒྱབ་པའི་ཨ་ནི་ཚིག་ཕྲད་ག་འདྲས་རེད། དལ་ལམ་མགྱོགས། ག་ལེ་ག་ལེ་རེད་ཡང་ན་མགྱོགས་པོ་རེད་ཟེར་སྦྱོར་བ་འོ་འདི་དལ་ལམ་མགྱོགས། མེ་འཁོར་དེ། མེ་འཁོར་འདི་དལ་ལམ་མགྱོགས་གང་ཡིན། མེ་འཁོར་འདི་དལ་བ་དེ་རེད་མགྱོགས་པ་དེ་རེད་ག་གི་རེད། འགྲོ་དགོས་ཡ་བྱས། དེ་ནས་ས་ལ་ཡ་ག་རེ་རྒྱག་དགོས་རེད། སམ་རྒྱག་དགོས་རེད་བ། སམ་རྒྱབ་དུས་བརྐུས་སམ་སློང་། ཁྱོད་རང་ལ་ཅ་ལག་ཞིག་འདུག་དེ་བརྐུས་པ་ཡིན་པ་སློང་བ་ཡིན་པ་ཟེར་གྱི་རེད། འོ་དེ་བརྐུས་སམ་སློང་། དངོས་པོ་འདི་དག་ཁྱོད་ཀྱིས་བརྐུས་སམ་སློང་། ཅ་ལག་མང་པོ་ཞིག་ཁྱེར་བཞག་དེ་གས་བརྐུས་པ་ཡིན་པ་སློང་བ་ཡིན་པ། བརྐུས་སམ་སློང་། ད་དེ་ནས་ད་དྲག་གི་རྗེས་ལ་ག་རེ་འཐབ་ཀྱི་རེད། ཏམ་འཐབ་ཀྱི་ཡོད་པ། ཏམ་འཐབ་པའི་དཔེར་བརྗོད་འབྱེད་སྡུད་སྐབས་ལ་རེད་ད། ད་དྲག་གི་རྗེས་ལ་ཚང་མ་ལོག་ཏམ་འཐབ་ཀྱི་རེད་ལབ་འགྲིག་གི་མ་རེད་པ། ད་དྲག་གི་རྗེས་ལ་འབྱེད་སྡུད་ཀྱི་ཚིག་ཕྲད་ནང་ནས་ཏམ་འཐབ་ཀྱི་རེད། ད་དྲག་གི་རྗེས་ལ་སླར་བསྡུའི་ཚིག་ཕྲད་སྐབས་ནས་ཏ་ན་རོ་ཏོ་འཐབ་ཀྱི་རེད། རེད་པ། འོ་ད་དྲག་གི་རྗེས་ལ་ལ་དོན་གྱི་ཚིག་ཕྲད་སྐབས་ནས་ཏ་ཞབས་ཀྱུ་ཏུ་འཐབ་ཀྱི་རེད། ཤེས་སོང་ཨ། འོ་དེ་འདྲས་བྱས་ད་ད་ལྟ་འབྱེད་སྡུད་ཀྱི་ཚིག་ཕྲད་ག་རེ་འཐབ་ཀྱི་རེད། ད་དྲག་གི་རྗེས་ལ་ཡ་ཏམ་འཐབ་ཀྱི་རེད་ལབ་ཀྱི་རེད། དེ་ག་འདྲས་རེད་ཟེར་ན། འགྱུར་ཏམ་མི་འགྱུར། འགྱུར་གྱི་ཡིན་པ་འགྱུར་གྱི་མིན་པ། འགྱུར་ཡོད་རེད་འགྱུར་ཡོད་མ་རེད། འོ་དེ་དོན་དག་གཉིས་ལ་གོ་གི་འདུག་ཨ། འགྱུར་ཏམ་མི་འགྱུར། འོ། དེབ་དེ་བོད་སྐད་དུ་འགྱུར་ཏམ་མི་འགྱུར། དེབ་དེ་བོད་སྐད་ལ་བསྒྱུར་གྱི་ཡིན་པ་བསྒྱུར་གྱི་མིན་པ། ཡང་མིན་ན་དེབ་དེ་བོད་སྐད་ལ་བསྒྱུར་ཡོད་རེད་ཡོད་མ་རེད་ཟེར་གྱི་རེད། འོ་འདི་དོན་དག་གཉིས་ལ་གོ་གི་འདུག་ཨ། འོ་ཡ། ད་དེ་འདྲས་བྱས་དེ་རིང་གི་སློབ་ཚན་འདི་འབྱེད་སྡུད་ཀྱི་ཚིག་ཕྲད་འདི་གས་དེ་རྗེས་འཇུག་གི་རྗེས་ལ་འཇུག་སྟངས་འདི་གས་ཀྱི་ངོ་སྤྲོད་འདུག་ཞུས་པ་ཡིན། ཕལ་ཆེར་འདི་གས་དེ་ཡག་པོ་མཁྱེན་ཡོད་རེད་བསམ་གྱི་འདུག་ཨ་ནི་འདིའི་རྗེས་ལ་ཡང་སློབ་ཚན་གཞན་པ་འདི་གས་དེ་འདུག་བྱས་ད་རེས་ཀྱི་རྩིས་གཞི་དེ་ལ་ཡང་ང་ཚོ་ཨ་ནི་ཅིག་པའི་ཚིག་ཕྲད་གཞན་དབང་ཅན་ཁག་ཅིག་རྗེས་འཇུག་གི་རྗེས་ལ་རྒྱབ་སྟངས་ཀྱི་སྒྲ་སྦྱོར་དེ་ངོ་སྤྲོད་ཞུས་པ་རེད། ཕལ་ཆེར་འདི་གས་ཡག་པོ་ཅིག་མཁྱེན་ཡོད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཡང་ཞུ་བ་ང་ཚོ་མ་འོངས་པ་ལ་ཡང་སློབ་ཚན་གཞན་པའི་ནང་ལ་ཡང་མུ་མཐུད་ནས་མཇལ་གྱི་རེད། ད་ག་ཡིན།